བེ་རི་རྒྱལ་སྲས་ཀྱི་སྐར་མ་གཅིག་ལ་ཕེབས་པར་འཚམས་འདྲི་ཞུ། ཁྱོད་ཀྱིས་དགོད་པར་གྱིས་ཟེར་ནས་ལབ་ཡོང་དུས། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་དང་བ་ཡ་བཏགས་བྱ་ན་རོ་བྱོ་ས་བྱོས་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡང་དུས་མ་འོངས་པ་འབྲི་གི་ཡོད་པས། ཡང་མིན་ན་འགོད་པར་གྱིས་འགོད་པར་བྱོས་ཟེར་ནས་ད་ལྟ་བ་འབྲི་གི་ཡོད་པས། བཀོད་པར་གྱིས་ཡང་མིན་ན་བཀོད་པར་བྱོས་ཟེར་ནས་འདས་པ་འབྲི་གི་ཡོད་པས། འཁོད་པར་གྱིས་འཁོད་པར་བྱོས་ཟེར་ནས་སྐུལ་ཚིག་འབྲི་གི་ཡོད། དེ་ཚོའི་ནང་ལོགས་ནས་དང་པོ་ག་འདི་ནོར་བ་རེད་ལབ་པ་ཡིན་ན། འགོད་པར་གྱིས་འགོད་པར་བྱོས་ཟེར་ནས་བྲིས་པ་ཡིན་ན་ད་ལྟ་བ་བྲིས་པ་ཡིན་ན་ནོར་བ་རེད། བཀོད་པར་གྱིས་ཟེར་ནས་དུས་འདས་པ་བྲིས་པ་ཡིན་ནའི་ནོར་བ་རེད། འཁོད་པར་གྱིས་ཟེར་ནས་སྐུལ་ཚིག་བྲིས་པ་ཡིན་ན་དེ་བས་ནོར་བ་རེད། འགྲིག་པ་དེ་ག་རེ་རེད་ཟེར་ན། འགོད་པར་བྱོས། ཡང་མིན་ན་འགོད་པར་གྱིས་ཟེར་ནས་དུས་མ་འོངས་པ་དེ་བྲིས་དགོས་ཡ་དེ་གནད་འགག་རེད། བྱོས་དང་གྱིས་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་ཡིན་ན་ཡིན་གཅིག་མིན་གཅིག་བྱ་ཚིག་མ་འོངས་པ་བྲིས་དགོས་རེད། དེ་འདྲ་ཡིན་པ་ཡིན་ཙང་། ཞེས་བྱ་བའི་ཕྱོགས་ངན་པ་དེ་གཏོང་བར་བྱོས། གཞུང་ལུགས་དེ་མཉན་པར་གྱིས། དོན་དེ་སྒྲུབ་པར་བྱོས། སྒྲོ་འདོགས་བཅད་པར་གྱིས་ཟེར་ནས་ག་དུས་ཡིན་ན་ཡང་གྱིས་དང་བྱོས་དང་མཉམ་དུ་སླེབས་པའི་བྱ་ཚིག་དེ་ལ་བྱ་ཚིག་མ་འོངས་པ་རང་བྲིས་དགོས་རེད་དོ།